བཀྲ་ཤིས་ལགས། ཨ་ནི་དེ་རིང་འདི་ང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་སྐད་འབོད་གོ་སྒྲིག་བྱེད་རྒྱུ་འདི། བོད་ནང་ལ་བདེན་མེད་ལུང་པ་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་རྒྱ་མིས་གདུག་རྩུབ་བཏང་བའི་གནས་ཚུལ་དེ་བྱུང་རྗེས་འདི་ལ་ཡ་ང་ཚོས་སྐད་འབོད་དེ་ཚུགས་པ་རེད། འདིའི་ཐོག་ལ་ཡ་ཁྱེད་རང་གིས་བཀའ་མོལ་ཚིག་གཅིག་གཉིས་ཅིག་དང་། ཨ་ནི་བདེན་མེད་མི་མང་ཚོ་ལ་ཡ་སེམས་གསོའི་བཀའ་མོལ་ཚིག་གཅིག་གཉིས་ཅིག་གསུང་རོགས་གནང་ཟེར་ངས་རེ་བ་ཞུ་གི་ཡོད། ཅིག་གསུང་རོགས་གནང་། ལགས་སོ། ད་ནོར་བཟང་ལགས་གསུངས་པ་ནང་བཞིན་ད་དེ་རིང་ནིའུ་ཡོག་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁང་པ་འདི་གི་མདུན་དུ་ཨ་ནི་ནིའུ་ཡོག་ལ་ཡོད་མཁན་གྱི་མི་མང་གི་མ་སྐུལ་དང་བླངས་ཀྱི་ཐོག་ལ་བོད་ཁམས་བདེ་མེད་ཀྱི་བདེ་མེད་ཀྱི་ནང་ལོགས་ལ་ཨ་ནི་བོད་མི་འདི་ཚོ་གི་སོ་སོའི་གི་ཐོབ་ཐང་དང་ཆེད་ལ་ཞི་རྒོལ་བྱས་པ་དེ་ལ་ཨ་ནི་དྲག་གནོན་བྱུང་། མི་བསད་ཁྲག་སྦྱོར་བྱུང་བ་འདི་གས་དེ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་མི་མང་གི་མ་སྐུལ་དང་བླངས་ཐོག་ལ་དེ་ཞི་རྒོལ་ཅིག་གོ་སྒྲིག་བྱས་པ་རེད། ད་དེ་ང་རང་གི་བསམ་ཚུལ་ནང་ལ་དངོས་གནས་ཀྱི་ཡག་པོ་རེད་བསམ་གྱི་འདུག་ང་ཚོ་རྒྱལ་ཁབ་སུ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་ཁབ་ཀྱི་འཐབ་རྩོད་དེ་མི་མང་སོ་སོའི་གི་མ་སྐུལ་དང་བླངས་ཀྱི་ཐོག་ནས་བྱས་བཞག་རྒྱུ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལ་ཡིན་པ་ཡིན་ན་ཡང་བོད་ནང་ལ་ལས་འགུལ་ག་འདྲ་འདྲ་བོ་ཅིག་བྱུང་པ་ཡིན་ན་ད་ལྟ་བར་དུ་མི་མང་སོ་སོའི་གི་ངོས་ནས་མ་སྐུལ་དང་བླངས་ཀྱི་བྱུང་བསྡད་རྒྱུ་མ་གཏོགས་པའི་ཚོགས་པ་གཅིག་བྱེ་བྲག་པ་གཅིག་གིས་གོ་སྒྲིག་བྱས་བཞག་རྒྱུ་ཡོད་མ་རེད། ད་ཡིན་ན་ཡང་རང་དབང་ལུང་པའི་ནང་ལོགས་ལ་ད་མི་མང་གི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ལས་འགུལ་སྤེལ་བཞག་པ་དང་ངོ་རྒོལ་བྱས་པ་དེ་ད་ཐོག་མའི་གྲས་འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། འདི་འདུག་བྱས་ཕྱིན་ད་གཅིག་ལ་གཅིག་གི་དཔེ་ལྟ་བྱས་ནས་ཨ་ནི་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་ཨ་ནི་མི་མང་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ལས་འགུལ་འདི་སྤེལ་བ་ཡིན་ན་ཨ་ནི་དངོས་གནས་ཁོ་རང་གི་འཐབ་རྩོད་འདི་སོ་སོའི་རྒྱལ་ཁབ་དང་སོ་སོའི་གི་མི་རིགས་ཀྱི་ཆེད་དུ་ཡིན་པ་ངོ་བོ་གསལ་བོ་ཞིག་ཨ་ནི་བརྒྱུད་སྐུལ་བྱེད་མཁན་མེད་པའི་གི་ཐོག་ནས་ཡོང་གི་ཡོད་པ་དེ་ཨ་ནི་ངོ་བོ་གསལ་བོ་ཞིག་ཐོན་ཐུབ་ཀྱི་རེད། འདི་མུ་མཐུད་ནས་ཡོང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་བདེ་མེད་ནང་ལ་ད་བོད་མི་བོད་རིགས་སྤུན་ཟླ་འདི་གས་དེ་སོ་སོའི་གི་ལུང་པ་དང་རང་དབང་དང་ཨ་ནི་ཐོབ་ཐང་གི་ཆེད་དུ་རྒྱ་མི་ལ་ཞི་རྒོལ་བྱས་པ་རེད། དེ་ནོར་ཡོད་མ་རེད། དེ་ལ་ང་ཚོས་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་ཚོའི་ད་རང་དབང་ལུང་པའི་ནང་ལ་ཡོད་མཁན་གྱི་བོད་མི་འདི་གས་ཀྱིས་ཡང་སོ་སོའི་གི་ཅིག་གི་ནུས་པ་གང་ཡོང་གི་ཐོག་ནས་ཨ་ནི་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཡོང་གི་རེད་བསམ་པ་དང་ཨ་ནི་དེ་འདྲའི་གི་ཨ་ནི་རེ་བ་རྒྱག་ཆོག་གི་རེད་ལ། ཨ་ནི་རང་དབང་ལུང་པའི་ནང་ལ་ཡོད་མཁན་གྱི་རྒྱ་ཆེའི་མི་མང་སུ་འདྲ་ཅིག་ཡིན་ན་ཕོ་མོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཁོང་རྣམ་པའི་གི་རེ་བ་རྒྱབ་སྐྱོར་དེ་ཆུད་ཟོས་སུ་མ་བཏང་པ་བྱས་ཏེ་ཨ་ནི་རང་དབང་ལུང་པའི་ནང་ལ་ཡོད་མཁན་གྱི་འགན་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།